མར་སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ནའི་སྤྱི་འཐུས་ལྷན་ཚོགས་ཀྱི་འདོད་པ་གཞིར་བཟུང་བྱས་ནས་ལམ་སང་འདུག་འགྱུར་བ་བཏང་ཡ་གང་ཡང་ཡོད་མ་རེད། འདི་བཅའ་ཁྲིམས་ནང་ཆ་རྐྱེན་ཡོད་པ་གཞིར་བཟུང་བྱས་རྗེས་མ་འོངས་པར་འགྱུར་བ་བཏང་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་ན། ཨ་ནི་ཁོ་མང་མོས་འོས་བསྡུ་གི་བཟོ་རིམ་ཅིག་བརྒྱུད་ནས་ཐག་གཅོད་དགོས་ཡ་གནས་སྟངས་ཤིག་རེད། ད་དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1973ནས་དགོངས་པ་བཞེས་ཡིན་ཞེས་ནས། ད་དུས་ད་ལྟ་ནས་ཡིན་ནའི་བཀའ་གནང་གི་ཡོད་རེད། དེ་ཡིན་དུས་སྤྱི་ལོ་1973གསུངས་དུས་ད་ཁྱེད་ཚོ་བོད་ལ་ཁྱེད་ཚུར་ཕེབས་མཁན་ཚོ་དགུང་ལོ་བགྲེས་པ་ཚོ་མ་མཁྱེན་ཤེས་ཡོད་མ་རེད་པ། སྐབས་དེ་དུས་ད་1966ནས་76བར་དུ་ལོ་10འི་རིང་ལ་ཡང་རྒྱ་ནག་ཁྱོན་ཡོངས་ལ་རིག་གནས་གསར་བརྗེ་ཟེར་ཡ་དེ་བྱུང་བྱས། ཨ་ནི་བོད་ནང་ལོགས་ལ་གཏོར་བཅོམ་ཞེ་པོ་བྱུང་བ་རེད། དགོན་སྡེ་6000ལྷག་ཅིག་དང་བོད་མི་ས་ཡ་གཅིག་དང་འབུམ་གཉིས་ཡས་མས་ཅིག་ཨ་ནི་རྒྱ་ནག་གིས་བོད་དེ་དབང་བསྒྱུར་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཐད་ཀར་ཡིན་ནའི་རེད། བརྒྱུད་ཀྱི་ད་རྐྱེན་ག་རེ་འཕྲད་ཡོད་ནའི་ག་ནས་འདི་འདྲ་ཅིག་འདས་གྲོངས་ཕྱིན་ཡོད་རེད། སྐབས་དེ་འདྲའི་ཅིག་ལ་ཡ་ད་བོད་ཟེར་ས་ན་གནས་ཐུབ་ཡོང་མི་ཡོང་། བོད་ཟེར་མཁན་དེ་ཆག་འཇིག་གི་གནས་སྟངས་ཅིག་འོག་ལ་ལྷག་བསྡད་ཡོད་དུས། སྐབས་དེ་དུས་ང་ཚོ་བོད་ལ་ཕར་མི་བཏང་ཐུབ་ཡོད་མ་རེད། བཙན་བྱོལ་ནང་ལོགས་ནས། བོད་ནས་ཚུར་མི་ཡོང་ཐུབ་ཡོད་མ་རེད། གནས་ཚུལ་ཕར་ཚུར་འགྲོ་ཐུབ་ཡོད་མ་རེད། དེ་འདྲའི་ཁག་པོ་ཅིག་དུས་ཚོད་ལ་ཡ་ད་བོད་ཟེར་ཡ་དང་བོད་རིགས་ཟེར་ཡ་དེ་གནས་ཡོང་མི་ཡོང་ཟེར་ཡ་དེ་འདྲའི་གི་དུས་ཚོད་ཅིག་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུགས་རྗེ་ཡང་ལུས་ཀྱི་དགོངས་པ་བཞེས་ནས་དངོས་ཡོད་གནས་སྟངས་དང་བསྟུན་ནས་ཐོག་མར་དེ་ནས་དགོངས་པ་བཞེས། ཡང་དེ་ནས་79ཙམ་ལ་ཨ་ནི་ལྷ་སྲས་རྒྱལ་དོན་གྲུབ་དང་ཏེང་ཞའོ་ཕིང་ཐུག་བྱས། ད་རང་བཙན་མ་ཡིན་པའི་སྐད་ཆ་ག་རེ་བཤད་ན་འགྲིག་གི་རེད་ཅེས་བྱས། ང་ཚོའི་བོད་ནང་དངོས་ཡོད་གནས་ཚུལ་རྟོག་ཞིབ་བྱེད་ཡག་གི་ཆེད་དུ་སྐུ་ཚབ་ཐེངས་མ་ཁ་ཤས་ཤིག་བཏང་བ་རེད། ཨ་ནི་རྗེས་མ་དེ་གའི་དེ་མཇུག་སེ་སྐྱོང་ཡ་རག་ཡོད་མ་རེད། ག་རེ་ཟེར་ན། རྒྱ་ནག་གཞུང་གི་རེ་བ་དང་ཕ་གིར་དངོས་སུ་སྐུ་ཚབ་ཕེབས་པའི་སྐབས་ཀྱི་གནས་སྟངས་དེ་མ་འདྲ་ཞིག་བྱུང་བས་སོང་དང་བྱུང་བ་དེ་ད་གཙོ་བོ་དེ་རེད། དེ་ནས་སྤྱི་ལོ་1984་81ཙམ་ལ་ང་ཚོ་ཅིག་བོད་རྒྱ་འབྲེལ་མོལ་ཡོང་ས་རེད་མ་རེད་ཅིག་ཐབས་ཤེས་འདྲ་བོ་ཅིག་བྱས་པ་རེད། སྐུ་ཚབ་དེ་འདྲས་བཏང་བ་རེད། དེ་ནས་སྤྱི་ལོ་1987ལོ་ལ་རྒྱལ་བ་རིན་པོ་ཆེ་ད་དབུ་མའི་ལམ་ཟེར་དུས་ཙམ་པ་ལ་ཡ་ག་རེ་ཟེར་གྱི་ཡོད་མེད་དེ་ཨ་ནི་དོན་ཚན་ལྔ་ཡི་ཐོག་ནས་ཨ་མི་རི་ཀའི་གི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་Human Rights Caucus ཞེས་ད་སྤྱི་ལོ་1987ལོ་ལ་ཡ་བཀའ་གནང་བ་རེད་པ། སྐབས་དེ་དུས་འདྲ་ཆ་བཞག་གི་ཡིན་ན་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་ཆིབས་བསྒྱུར་གནང་ནས་ལོ་8ཙམ་འགྲོ་གི་ཡོད་མ་རེད། སྤྱི་ལོ་1979ལོ་ཐེངས་མ་དང་པོ་ཆིབས་བསྒྱུར་གནང་། ཨ་ནི་དེ་ནས་ཡང་སེ་ཡང་སེ་ཨ་མི་རི་ཀ་མི་མང་ཚོས་ཞེ་པོ་ཅིག་དགའ་པོ་བྱས་ཡོང་དུས་ཨ་ནི་ཡང་སེ་ཡང་སེ་ཆིབས་བསྒྱུར་གནང་། སྐབས་རེ་སྐབས་རེ་ལོ་གཅིག་ནང་ཐེངས་མ་གཉིས་གསུམ་ཆིབས་བསྒྱུར་གནང་ཡ་དེ་འདྲ་ཡོང་གི་ཡོད་རེད། འོ་འདུག་སེ་བྱས་བྱས་སྤྱི་ལོ་1987ལོ་ལ་ཐེངས་དང་པོ་ཞི་བའི་དོན་ཚན་ལྔ་ཟེར་ཡ་དེ་བཀའ་ཆིབས་གནང་། ཨ་ནི་དེ་ནས་88ལོ་ལ་སི་ཊ་རཱས་བྷུག་ཟེར་ཏེ་ཡོ་རོབ་ཀྱི་གྲོས་ཚོགས་ཚོགས་ཀྱི་ཡོད་རེད། གྲོས་ཚོགས་ཁག་དུས་གཅིག་ལ་སི་ཊ་རཱས་བྷུག་ཚོགས་ཀྱི་ཡོད་རེད། དུས་གཅིག་བྷ་ར་སེལ་སི་ཚོགས་ཀྱི་ཡོད་རེད། སྐབས་དེ་དུས་ཙམ་པ་88ལོ་ལ་ད་ཞི་བའི་དོན་ཚན་ལྔ་ནས་ལྔ་པ་དེ་ཨ་ནི་བོད་རྒྱ་འབྲེལ་མོལ་དང་འབྲེལ་བ་ཡོད། དེའི་ནང་དོན་ལ་ཡ་ཨ་ནི་རྒྱས་བཤད་ཅིག་གནང་བྱས། རྒྱ་ནག་གཞུང་ངོས་ནས་ཡ་ལན་ཚད་ལྡན་ཅིག་བྱེད་མ་ཡོང་བའི་བསམ་པའི་ང་ཚོའི་རེ་བ་འདྲ་ཞིག་ག་ལ་གང་འཚམ་ཞིག་བརྒྱབ་པ་རེད་དེ། ཡིན་ནའི་ད་ཡ་ལན་དེ་ཚད་ལྡན་མ་བྱུང་བའི་རྐྱེན་བྱས་ནས་ཨ་ནི་9192འདུག་བ། ད་ཨ་མི་རི་ཀ་ལ་ཕྱིན་མེད་དུས་ཡེལ་ཡུ་ནི་ཝར་སི་ཊི་ལ་ཡ་ད་ངས་དེ་སྔོན་བཤད་བཞག་པའི་གི་ཆ་རྐྱེན་དེ་ནི་འགན་འཁུར་དགོས་མེད། ད་ནི་ནས་ངས་རྒྱབ་ཕྱོགས་སྟོང་པ་ཡིན་ལགས་ཟེར་ནས་གསུང་ཡ་བཀའ་འདི་གནང་བྱས། ད་9394དུ་བ་ནས་ཨ་ནི་མ། གསུམ་བཅུའི་དུས་དྲན་བཀའ་སློབ་ནང་ལོགས་ནས་མ་འོངས་པ་ང་ཚོ་ནུས་པའི་འཐབ་རྩོད་འདི་ག་འདྲ་ཞིག་འགྲོ་དགོས་ཡོད་མེད་ད་མང་ཚོགས་ཀྱིས་ཅིག་ཡིན་ཞེས་བཀའ་གནང་། མང་ཚོགས་ཀྱིས་མང་མོས་འོས་བསྡུ་བྱེད་ཡག་གི་ལས་རིམ་ཅིག་འགོ་བཙུགས་གྲབས་བྱས་བྱས། ཨ་ནི་མང་མོས་འོས་བསྡུ་མ་བྱེད་སྔོན་ནས་མི་མང་ལ་བསམ་ཤོག་ཅིག་བསྡུས་པ་རེད། བསམ་ཤོག་བསྡུས་པའི་སྐབས་ལ་བརྒྱ་ཆ་64དང་གྲངས་ཆུང་ཟུར་དྲུག་ལྷག་ཞིག་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་གི་ཆབ་སྲིད། ཨ་ནི་ལྷག་པར་དུ་བོད་ནང་ལོགས་དང་རྒྱ་ནག་ནང་ལོགས་ཀྱི་ཆབ་སྲིད་ཀྱི་རྒྱུན་ལ་གཞིགས་པའི་རྒྱལ་བ་རིན་པོ་ཆེ་ག་རེ་ཐུགས་ཐག་གཅོད་པ་ཡིན་ནའི་ང་ཚོ་ད་ག་རང་ཨ་ནི་རྗེས་སུ་འབྲང་གི་ཡིན་ཞེས་ནས་འདི་ཞུས་ནང་བཞིན་བྱས་བྱས། ཨ་ནི་མང་མོས་འོས་བསྡུ་བྱས་མ་དགོས་པ་བྱས། ཨ་ནི་གྲོས་ཚོགས་ནང་ལོགས་ཐད་ཀར་ཁྲིད་བྱས་97ལོ་ལ་ཡ་ད་ཨ་ནི་ང་ཚོ་དེ་སྤྱི་མོས་གཏན་ལ་ཕབ། དེའི་རྗེས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་བསྐྱར་ལྡབ་གནང་བྱས། ཨ་ནི་དབུ་མའི་ལམ་ཕེབས་ཀྱི་ཡིན་གསུངས་ཡ། ད་སྲིད་བྱུས་འདི་ད་ལྟ་ཡིན་ནའི་ང་ཚོ་རྒྱུན་འཁྱོངས་འགྲོ་བསྡད་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་རང་ལ་ཡ་ནོར་འཁྲུལ་གང་ཡང་ཡོད་མ་རེད། ད་ཡ་ལན་བྱེད་མཁན་ཚད་ལྡན་ཡོད་དང་མེད་ཀྱི་གནས་སྟངས་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་གནས་སྟངས་འདུག་སེ་ལྷག་བསྡད་ཡ་འདི་འདུག་སེ་ལྷག་བསྡད་པ་རེད། དེ་གའི་བརྒྱུད་རིམ་དེ་མཁྱེན་པ་ཡིན་ན། རྒྱལ་བ་རིན་པོ་ཆེའི་དབུ་མའི་ལམ་གྱི་དགོངས་པ་བཞེས་ཡ་འདི་ང་ཚོ་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་ཅིག་བཞེས་ནས། གཅིག་སྐྱིད་པ་དང་གཅིག་མ་སྐྱིད་པ་བཟོ་ཡ་དེ་མ་ཡིན་པ་བྱས། རེད་བ། རང་བཙན་རྩོད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཕལ་ཆེར་དབུས་གཙང་གི་ས་ཁུལ་དེ་སྔོན་མ་དགའ་ལྡན་ཕོ་བྲང་གཞུང་བར་ཡོད་པའི་ས་ཁུལ་དེ་ག་དེ་ཐོབ་ཐང་ཆེ་ཡ་ཆགས་འགྲོ་གི་ཡོད་རེད། དེ་ཚོས་བསམ་བློ་བཏང་ཤེས་དགོས་རེད་མ་གཏོགས་ཅིག་གིས་བསམ་བློ་བཏང་མ་ཤེས་པ་ཡིན་ན་སྐུ་མདུན་གྱི་དགོངས་པ་བཞེས་ཡ་དེ་ལས་ཨ་ནི་ཅིག་བློ་མ་བདེ་ཡ་གི་གནས་སྟངས་འདྲ་པོ་ཅིག་ཡོང་བསྡད་ཀྱི་རེད། རྒྱལ་བ་རིན་པོ་ཆེ་དགོངས་པ་རྒྱ་ཆེན་པོ་ག་ག་ཞིག་བཞེས་ཀྱི་ཡོད་མེད་དེ་ཚོ་ཅང་ན་དེ་མཁྱེན་པ་ཡིན་ན། ངས་ནམ་རྒྱུན་ནས་ལབ་དུས་ཁམས་པ་ཨ་མདོ་ཚོས་བསམ་བློ་མང་ཙམ་བཏང་དགོས་འདུག་བ་ཟེར་ནས་དེ། ལོ་ཞིག་ལབ་བསྡད་ཀྱི་ཡོད། དེ་ཡིན་དུས་ད་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་ཨ་ནི་རྒྱ་ནག་ལ་ཕར་ག་ཚོད་སྙོབ་ཐུབ་ཐུབ་ཅིག་སྙོབ་དགོས་ཡོད་རེད། ད་ལྟ་ཡིན་ནའི་ང་ཚོ་སྒོ་རྒྱབ་ཀྱི་འབྲེལ་བ་ཅིག་ཡོད་རེད། ཡོད་རེད་དེ་ཡིན་ནའི་དེའི་གི་ཕན་ཐོགས་པ་འདྲ་བོ་དེ་གས་མེད། འབྲེལ་བ་སླར་གསོ་བྱེད་ཡ། ཨ་ནི་དེ་ནས་ཨ་ནི་དོན་དག་དེ་སྒྲུབ་དགོས་ཀྱི་ན་འབྲེལ་བ་སླར་གསོ་བྱེད་དགོས་པ་རེད། འབྲེལ་བ་སླར་གསོ་བྱས་པའི་རྗེས་ལ་ཡ་ཨ་ནི་སྐུ་ཚབ་སུ་སུ་བཏང་དགོས་ཡོད་མེད་དེ་ཚོ་སྐད་བཤད་དགོས་ཡོད་རེད། ད་ལྟ་རིམ་པ་དེ་ཚོ་ལ་ཡ་སླེབས་ཡ་ཡོད་མ་རེད། ཨ་ནི་ད་ལྟ་རྒྱ་ནག་གཞུང་གིས་སྲིད་འཛིན་ཞི་ཅིན་ཕིང་གི་ཨ་ནི་སྲིད་གཞུང་གི་འོག་ནས་བོད་ལ་ཡང་སྲིད་བྱུས་འཛིན་སྟངས་དང་ལས་འཆར་སྒྲིག་སྟངས་དེ་བལྟས་པ་ཡིན་ན་བོད་གཅིག་པོ་མ་རེད། མི་རིགས་གྲངས་ཉུང་མི་རིགས་ཟེར་ནས་ཁོ་ཚོས་ལབ་ཀྱི་ཡོད། ད་གྲངས་ཉུང་མི་རིགས་ཀྱི་ངོ་བོ་ཁོ་རང་ད་རྩ་མེད་བཏང་ཡ། བསམ་བློའི་ནང་ལོགས་ལ་ཁོ་ཚོའི་བསམ་བློའི་ནང་གྲངས་ཉུང་མི་རིགས་ཟེར་མཁན་ཁོ་རང་མེད་པ་བཟོས་བཞག་པ་ཡིན་ན། གྲངས་ཉུང་མི་རིགས་ཀྱི་གནད་དོན་ཁོ་རང་ཡོང་ཡ་ཡོད་མ་རེད་ཟེར། ད་འདིའི་སྲིད་བྱུས་རྒྱ་ཆེན་པོ་འདིའི་འོག་ནས་ཨིན་ཇིའི་ནང་ལོགས་ལ་ད་ལྟ་ང་ཚོ་assimilation policy ཟེར། ད་མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་འདིའི་འོག་ནས་འདིའི་སྒང་ལ་ཡང་ནི་མི་སེར་སྤེལ་ཡུལ་གྱི་སྲིད་བྱུས་དེ་འཛིན་དགོས་ཡོད་རེད་བ། མི་སེར་སྤེལ་ཡུལ་གྱི་སྲིད་བྱུས་འོག་ནས་མི་རིགས་མཉམ་བསྲེས། མི་རིགས་མཉམ་བསྲེས་ཀྱི་ངོ་བོ་འདྲ་མི་འདྲ་རེད། ད་ད་ལྟའི་ཆ་ལ་ཕྱིན་པ་ཡིན་ན་བོད་ལ་ཡ་རྒྱ་མི་རིགས་མང་དུ་འགྲོ་གི་ཡོད་རེད་དེ། ཡིན་ནའི་མྱུར་ཚད་དེ་སྔོན་མ་ང་ཚོས་ཀྱི་ཞེད་སྣང་བྱས་པ་ནང་བཞིན་ཅིག་བྱུང་མི་འདུག་ཡིན་པ་ཡིན་ནའི་ད་དེའི་གནས་སྟངས་མང་པོ་ཅིག་ཡོད་ཀྱི་རེད། རྒྱ་ནག་ཁོ་རང་ཚོའི་མི་འབོར་ཉུང་དུ་འགྲོ་གི་ཡོད་རེད། ད་འདི་རྒྱ་ནག་བོད་ནང་ལོགས་ལ་ཡང་རྒྱ་མི་རིགས་མང་པོ་ཞིག་བཏང་བྱས་མི་རིགས་མཉམ་བསྲེས་བྱེད་ཡག་གི་སྲིད་བྱུས་འདི་ཡོད་མུས་ཐོག་ལ་ཡང་དེའི་སྒང་ལ་ད་སྤུ་གུ་དེ་གའི་ཚང་མ་ལོག་ར། ཨ་ནི་ཚང་མ་ལོག་རྒྱ་རིགས་ལ་བསྒྱུར་ཡག་གི་སྲིད་བྱུས་འདི་བྱས་ཡོང་དུས། དེའི་སྲིད་བྱུས་འདི་མུ་མཐུད་ནས་ལོ་20་30་ཕྱིན་པ་ཡིན་ན། ང་ཚོར་ཉེན་ཁ་ཆེན་པོ་ཞེ་པོ་ཅིག་དང་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡག་གི་གནས་སྟངས་ཅིག་གི་འོག་ལ་ལྷུང་གི་ཡོད་རེད། ད་ལྟ་བོད་ལ་ཕར་འགྲོ་བསྡད་མཁན་དེ་འདྲས་ཚུར་ཡོང་བྱས་ང་ཚོ་སྐད་ཤེས་ཟེར་བ། ད་དཔེར་ན་ཁྲིན་ཏུའུ་ཚོ་ལ་ཕྱིན་པ་ཡིན་ན་རྒྱ་ཡི་ས་ཁུལ་རེད། ད་ང་ཚོ་བོད་ཤར་ཕྱོགས་ནས་ཐག་ཉེ་པོ་རེད། ཁམས་ནས་ཐག་ཉེ་པོ་བཟོ་ཞིག་རེད། ཁྲིན་ཏུའུ་ལ་མ་ཇུ་ཊི་ལ་སོགས་ཅིག་ཡོད་རེད། ད་ང་ཚོ་ད་ལྡི་ལི་གི་ད་ལྡི་ལི་རྒྱལ་ས་ཆེན་པོ་འདིའི་ནང་ལོགས་བོད་པ་བསྡད་ས་ཆུང་ཆུང་བྱས་པ་དེ་ནང་བཞིན་ཁྲིན་ཏུའུ་ལ་བོད་པ་ཚོ་བསྡད་ས་ད་ཁམས་ནས་མང་ཡོང་གི་རེད། དེང་སང་ལྷ་ས་ཁུལ་དུ་བ་ཡིན་ནའི་བོད་ནང་དང་པོ་ཡོད་དུས་ཁོང་ཚོ་ཁྲིན་ཏུའུ་དུ་བ་ས་ཆ་ཉོས་བྱས་ཁང་པ་བརྒྱབ་བྱས་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ད་ཕ་ནས་ཕར་ཡིན་པ་ཡིན་ནའི་ང་ཚོ་བོད་པ་དེ་གི་དེ་རུ་རུ་ཕྱིན་བསྡད་ཡོད་དེ། ཡིན་ནའི་བོད་པ་བོད་པ་གཅིག་གཅིག་སྐད་བཤད་དགོས་ནའི་རྒྱ་སྐད་དང་བཤད་ཀྱི་འདུག་ཟེར་ནས་སྐད་ཆ་དེ་གོ་ཡོང་གི་འདུག་ད་ཨ་མདོ་དང་ཁམས་ངོས་ནས་རྒྱ་ནག་ས་མཚམས་ཐག་ཉེ་པོ་རེད། སོ་སོ་ཕར་ཚུར་སྐད་ཆ་གོ་བརྡ་འཕྲོད་ཀྱི་མེད་དུས་ཙམ་པ་ལ་ཨ་ནི་སྤྱི་སྐད་སོ་སོ་རྒྱ་སྐད་ཆགས། ཨ་ནི་རྒྱ་སྐད་རང་རྒྱབ་བྱས་འདུག་བྱས་ཀྱི་ཡོང་བསྡད་འདུག་ད་ཞེད་སྣང་ཚ་ཤོས་དེ་ག་ཚོད་ཡིན་འདུག་ཨ། བོད་ལྷ་ས་དང་དེའི་ཉེ་འཁོར་ལ་ཕྱིན་བཞག་པ་དེ་འདྲའི་བོད་ནས་འགྲོ་མཁན་ཚོ་ཚུར་ཡོང་བྱས་ང་ལ་ཡ་དེ་ནན་པོ་ཞེ་པོ་ཅིག་ལབ་ཀྱི་འདུག་ད་དེང་སང་ལྷ་ས་ཁུལ་ཡིན་པ་ཡིན་ནའི་བོད་པའི་སྤུ་གུ་གཞོན་པའི་ནང་ལོགས་ལ་བོད་སྐད་རྒྱག་པ་མ་སྦྱངས་བྱས་བྱས་ཨ་ནི་རྒྱ་སྐད་རང་རྒྱག་གི་འདུག་བྱས་ནས་འདུག་བྱས། ད་རྒྱ་ནག་གཞུང་གི་སྲིད་བྱུས་ཅིག་གི་འོག་ནས་རྒྱབ་བཅུག་གི་ཡོད་རེད། རྒྱ་རིགས་དེ་གའི་ཚང་མ་ལོག་བོད་རིགས་བསྒྱུར་ཡས་ལ་ཡ་རྒྱབ་བཅུག་གི་ཡོད་རེད། ང་རང་ཚོའི་མིའི་ངོས་ནས་དོ་སྣང་མ་བྱས་པ་ཡིན་ན། སོ་སོའི་ནང་ལ་ཡ་བོད་སྐད་རྒྱབ་ཡ་དང་དེ་འདྲ་ཆ་ལ་མ་བྱས་པ་ཡིན་ན། ང་ཚོ་སྐད་ཡིག་བརླག་ཡ་ལ་ཡ་ཐེ་ཚོམ་ཡོད་མ་རེད། བོད་པའི་སྐད་ཡིག་དེ་འཛམ་བུ་གླིང་འདིའི་ནང་ལོགས་ལ་སྐད་ཡིག་རྙིང་པ་རྙིང་ཤོས་15་ནང་ལོགས་ནས་གཅིག་ཆགས་ཀྱི་ཡོད་བྱས་བྱས་སྐད་བརྡ་རིག་པ་ཚོས་ཀྱིས་སྐད་བརྡ་རིག་པ་ལ་མཁས་པ་ཚོས་བཤད་ཀྱི་འདུག་ཨ། དེ་ཡང་སྐད་ཡིག་གཞན་དང་མ་འདྲ་བ་ཅིག་ད་གིན་ངས་ཞུས་ནང་བཞིན་ཅིག་དུས་རབས་བརྒྱད་པ་ནས་13་ཙམ་བར་དུ་ང་ཚོས་ཅིག་རྒྱ་གར་ནང་ལ་ཡོད་བསྡད་པའི་གི་ལེགས་སྦྱར་གྱི་གཞུང་ལུགས་དང་པཱ་ལི་གི་གཞུང་ལུགས་ཡོངས་རྫོགས་པ་ཅིག་ཨ་ནི་བོད་པའི་སྐད་ཡིག་ནང་ལ་བསྒྱུར་བཞག་ཡོད་པ། དེ་འཛམ་བུ་གླིང་གི་སྐད་ཡིག་གཞན་པ་སུ་གཅིག་ལ་ཡོད་མ་རེད། རྒྱ་ཡིག་ནང་ལ་ཡོད་མ་རེད། ཉི་ཧོང་ལ་ཡོད་མ་རེད། རོ། ཐེག་དམན་གྱི་གཞུང་ལུགས་བཏང་མཁན་ཚོ་ཡིན་པ་ཡིན་ནའི་དེ་ཡོད་མ་རེད། དེ་བོད་པའི་སྐད་ཡིག་ལ་མ་སུ་གུ་མ་དེ་ཡོད་མ་རེད། དེ་སྐད་ཡིག་རྩ་ཆེན་པོ་ཞེ་པོ་ཞིག་ཡོད་ཟེར་ལབ། བར་ལམ་ང་ཚོས་ཕལ་ཆེར་ལོ་གཅིག་གཉིས་ཀྱི་སྔོན་ལ་ད་ལྟ་དགེ་བཤེས་སྨོན་ལམ་ལགས་ཀྱིས་མཁས་པ་མང་པོ་ཞིག་མཉམ་དུ་ཨ་ནི་དཀའ་ལས་བརྒྱབ་ནས། བོད་ཡིག་དང་བོད་ཡིག་གི་ཚིག་མཛོད་ཅིག་བཏོན་ཡོད་རེད། དེབ་ག་ཚོད་ཡོད་མེད་གཟིགས་མྱོང་བས། དེབ་223ཡོད་ད། བོད་ཡིག་ནས་བོད་ཡིག་གི་ཚིག་མཛོད། འཛམ་བུ་གླིང་གི་སྐད་ཡིག་གཞན་པ་གཅིག་ལ་ཡོད་མ་རེད། ལོ་ཁ་ཤས་ཅིག་སྔོན་ལ་ང་ཅེཀ་རི་པབ་ལིག་ཕྱིན་པའི་སྐབས་དེ། དགེ་བཤེས་ལགས་འདི་གའི་ཚང་མ་ལ་གནང་ཕེབས་རྗེས་ཅེཀ་གི་གཞུང་གི་དཔེ་མཛོད་ཁང་ནང་ཞིག་ཕུལ་བ་རེད། ན་ནིང་ཕྱི་ཟླ་12ཚེས་14ལ་ཨ་མི་རི་ཀའི་གཞུང་གི་དཔེ་མཛོད་ཁང་ཅིག་གྲོས་ཚོགས་དཔེ་མཛོད་ཁང་ཅིག་ཕུལ་བ་རེད། དུས་ཙམ་པ་དེ་ཧང་ལས་སངས་པ་མི་ཚོ་བོད་ཡིག་ནས་བོད་ཡིག་ཤན་སྦྱར་གཅིག་པུ་ལ་ཡ་དེབ་223ཟེར་ཙམ་པ་ལ་ཡ་སྐད་ཡིག་གཞན་པ་སུ་གཅིག་ལ་ཨ་ནི་ཚིག་མཛོད་གཅིག་པུ་བལྟས་པ་ཡིན་ནའི་བོད་པའི་གི་སྐད་ཡིག་འདི་གལ་ཆེན་པོ་ག་བ་ཞིག་མེད་ཅིག་ཤེས་ཀྱི་འདུག་བ་ཞིག་ལབ་འདུག་ད་ཡིན་ནའི་སྐད་ཡིག་གལ་ཆེན་པོ་རེད། སྐད་ཡིག་རྩ་ཆེན་པོ་ཅིག་ཡོད་ཟེར་ལབ། ཡིན་ནའི་སྐད་ཡིག་འདི་བཀོལ་སྤྱོད་བྱེད་མཁན་མེད་ན། ཨ་ནི་མ་འོངས་པ་སཾ་སྐྲྀཏ་དང་ཨ་ནི་ཅིག་ད་ལྟ་ལེ་ཊིན་ཟེར་མཁན་དེ་ཚོ་ནང་བཞིན་གྱི་སྐད་ཤི་བ་ཡོད་ཆགས་འགྲོ། བེད་སྤྱོད་བཏང་མཁན་མེད་ན། དེ་ཡིན་དུས་ཙམ་པ་ལ་ཡང་ལྷག་པར་དུ་ང་རང་ཚོ་བོད་རིགས་ཡིན་པ་དེ་ག་དེ་ངེས་པར་དུ་བོད་པའི་སྐད་ཡིག་སྦྱང་དགོས་ཡ་དང་བོད་པའི་སྐད་ཡིག་བཀོལ་སྤྱོད་བྱེད་དགོས་ཡ་དེ་མ་བྱས་པ་འདྲ་བ་ཕྱིན་པ་ཡིན་ན་ཨ་ནི་གཞུང་མང་བོད་ཡིག་ཡི་གེའི་གཟུགས་ཙམ་ཅིག་མ་གཏོགས་ཅིག་གི་ཨ་ནི་བེད་སྤྱོད་རྩ་བ་ཉིད་ནས་མེད་པའི་གི་གནས་སྟངས་དེ་འགྱུར་མི་སྲིད་པ་མ་རེད། དེ་ཡིན་དུས་བོད་ནང་ལོགས་ལ་དམ་དྲག་ཤུགས་ཆེན་པོ་དེ་ག་ཞིག་བྱེད་ཀྱི་ཡོད་དུས་བཙན་བྱོལ་ནང་ལོགས་ལ་ཡང་ང་ཚོ་ལྷག་པར་དུ་དམ་དོན་བྱས་རྗེས་ཨ་ནི་བོད་པའི་སྐད་ཡིག་སྒང་ལ་ཤུགས་རྒྱག་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་བཞིན་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་ནག་གཞུང་གི་ངོས་ནས་ད་བོད་པའི་སྐད་ཡིག་དཔེར་ན་ལོ་བཅུ་གྲངས་ཅིག་སྔོན་ལ་ཡང་རྒྱ་ནག་ནས་རྩོམ་རྐྱང་ཞིག་རེད། རྒྱ་མི་རིགས་རེད། ཁོ་རང་གིས་ང་དེ་འདྲ་ཞིག་ལབ་མྱོང་། ད་རྒྱ་ནག་གཞུང་གིས་བསམ་བློ་བཏང་སྟངས་བྱས་པ་ཡིན་ན་བོད་པ་དེ་ག་དེ་གི་བོད་ཡིག་སྦྱང་དགོས་ཡ་དེ་གི་རྒྱུ་མཚན་གཉིས་རེད་ཤག་གཅིག་དེ་ནང་ཆོས་རེད་ཤག་གཉིས་དེ་སྨན་རེད་ཤག་བོད་སྨན། ནང་ཆོས་དང་བོད་སྨན། ཕྱག་དཔེ་ཡོད་རིགས་ཡོད་ཚད་ཚང་མ་ལོག་ང་ཚོ་རྒྱ་སྐད་ནང་བསྒྱུར་བཞག་པ་ཡིན་ན་ནི་བོད་པ་ཚོ་བོད་ཡིག་སྦྱང་དགོས་ཡག་གི་རྒྱུ་མཚན་མི་འདུག་ཟེར་ནས་དེ་འདྲའི་བཤད་མཁན་དེ་འདྲའི་བྱུང་ཡོད་རེད། དེ་ཡིན་དུས་ད་ད་ལྟ་དེ་གའི་དེའི་སྲིད་བྱུས་དེ་གའི་དེ་དངོས་སུ་མར་ལག་བསྟར་བྱས་བྱས་ཨ་ནི་བོད་མི་རིགས་ཟེར་ཙམ་པ་ད་གང་ལྟར་གནས་མ་ཐུབ་པའི་ཅིག་མི་རིགས་ངོ་བོ་ཁོ་རང་མེད་པ་བཟོ་ཡག་གི་སྲིད་བྱུས་ཅིག་རྒྱ་ནག་གཞུང་གིས་ཟིན་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོ་ཆ་ག་འདི་ད་ཧ་ཅང་གི་ང་ཚོ་ལ་ཡ་ད་ཤུགས་རྐྱེན་ཆེན་པོ་ཐེབས་ཡག་གི་གནས་སྟངས་ཡིན་དུས་ཙམ་པ་ད་བོད་སྐད་དེ་ཡིན་གཅིག་མིན་གཅིག་རྒྱབ་དགོས་ཀྱི་འདུག་བོད་སྐད་ད་དེ་ལ་ཨོ་སི་ཀྲི་ལི་ཡ་ལ་ང་ཡིན་ཞིང་ཡོང་དུས་ཙམ་པ་ཏོག་ཙམ་དྲག་ག་བཟོ་ཞིག་འདུག་ཁ་སང་དེའི་ཚུར་སྤོས་ཡ་དེ་ང་ཚོ་ནང་མི་ཚང་མ་ལ་མཉམ་དུ་སྤོས་པ་རེད་བ། མི་གཅིག་བདམས་པ་ཡིན་ན་དེའི་ནང་མི་ཚང་མ་ལ་མཉམ་དུ་སྤོས་སོང་ཙང་ད་ཡོ་རོབ་དང་ཨ་མི་རི་ཀ་དེ་བ་ཡིན་ན་བཟའ་ཚང་གཉིས་ནང་ལོགས་ནས་གཅིག་སྔོན་ལ་ཕྱིན། གཅིག་རྗེས་ལ་ལྷག་སྤུ་གུ་སྔོན་ལ་ཕྱིན། ཡང་སྤུ་གུ་ཁ་ཤས་རྗེས་ལ་ལྷག་དེ་འདྲ་བཟོ་འདྲ་བྱས་རྗེས་ནང་མི་མཉམ་ནང་ལོགས་ནས་མ་འཆམ་པ་ཆགས། ལོ་ཆུང་བ་ཚོ་ཡིན་ན་ཨ་ནི་ཡུན་རིང་པོ་ཞིག་ཁ་ཁ་བྱས་བསྡད་དུས་ཙམ་པ་ཡང་ཁ་བྲལ་ཡ་བཟོ་འདྲ་དང་དེ་འདྲའི་གནས་ཚུལ་མང་པོ་ཡོང་གི་འདུག་ཨ་ནི་སྤུ་གུ་ཚོས་ཕ་མ་དང་མཉམ་དུ་ཕ་མ་གཉིས་ཀའི་མཉམ་དུ་བསྡད་ཡ་གི་གོ་སྐབས་དེ་ཉུང་ཉུང་ཆགས་ཡོང་དུས་ཨ་ནི་བོད་སྐད་རྒྱབ་ཡ་རེད། བོད་པའི་གོམས་གཤིས་དང་གང་ཅིའི་ཐོག་ནས་ཁྱད་པར་ཅིག་འགྲོ་བསྡད་ཀྱི་ཡོད། ད་ཨོ་སི་ཀྲེ་ལི་ཡ་ལ་ང་ཉི་མ་དེ་དུས་སེམས་ཤུགས་ཞེ་དྲག་སྤར་སོང་། ལོ་ཆུང་བ་ཚོའི་ནང་ལོགས་ནས་བོད་སྐད་གཙང་མ་རྒྱག་པ་མ་ཟད་ཅིག་སོ་སོ་སོའི་གི་འགན་འཁྱེར་སྟངས་སོ་འཛིན་པ་ཡིན་ནའི་ཧང་སང་ཡང་ཡག་པོ་འདུག་འདི་ཚོ་ཆ་ག་འདི་ད་མུ་མཐུད་ང་རང་ཚོའི་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་བྱས་ནས་སྒྲུབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཨ་གསར་སོ་བྱས་ནས་གཅིག་པོ་ཕན་མི་འདུག་བྱས་ཙང་ང་ཚོས་ད་མི་རབས་གསར་པ་ལ་ཡ་རྩིས་སྤྲད་དགོས་པ། འོ་དེ་ཡིན་དུས་ད་སྔས་མ་ང་འདི་ཡོང་དུས་ཙམ་པ་ངས་ཞུ་བ་ཡིན་བསམ་སོང་། ཆབ་སྲིད་ཀྱི་ལངས་ཕྱོགས་འདི་དབུ་མའི་ལམ་གྱི་སྲིད་བྱུས་ཁ་ས་སྲིད་བྱུས་འདི་གཏན་ལ་ཕབ་པའི་སྲིད་བྱུས་རེད། དེ་ལ་འགྱུར་བ་བཏང་ཡ་མེད་པ་དེ་ངས་ད་གིན་གོང་དུ་ཞུ་བ་རེད་བཤད། ཡིན་ནའི་བཀའ་ཤག་གིས་ད་བཀའ་ཤག་རབ་དང་རིམ་པ་སླེབས་ཡོང་གི་རེད། ད་ལྟ་བཀའ་ཤག་སྐབས་16རེད། མ་འོངས་པ་17ཕེབས་ཡོང་གི་རེད། 18ཕེབས་ཡོང་གི་རེད། དེ་ཙམ་པ་བཀའ་ཤག་སླེབས་པའི་སྐབས་ལ་བཀའ་ཤག་གིས་ད་དབུ་མའི་ལམ་འདི་ག་འདྲས་སེ་སྒྲུབ་དགོས་ཀྱི་ཡོད་མེད། འདི་གི་ཐབས་ཇུས་ག་འདྲས་སེ་སྒྲིག་དགོས་ཀྱི་ཡོད་མེད། སྲིད་ཇུས་ཟེར་ཡ་འདི་རྒྱ་ཆེ་ཆེ། ཐབས་ཇུས་ཟེར་ཡ་འདི་ཚོ་སི་ཊེ་རེ་ཊི་ཇི་དང་ཊེག་ཊིག་ཟེར་ཡ་འདི་ཚོ་དེ་ཚོ་ནང་སླེབས་ཡོང་གི་རེད། ཐབས་ཇུས་ག་འདྲས་སྒྲིག་དགོས་ཀྱི་ཡོད་མེད་ད་བཀའ་ཤག་རེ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 ་རིག་པ་བཏང་དགོས་པ་རེད་བ། དེ་ཡིན་དུས་སྔས་མ་ང་བསྡད་ཡོང་དུས་ཙམ་པ་ལ་ཞུས་པ་ཡིན་བསམ་བྱུང་། ནམ་རྒྱུན་ཁྱེད་རང་ཚོ་ང་ཚོ་ཕར་ཚུར་འགྲོ་བྱས་སྐད་ཆ་བཤད་བཞག་པ་དེ་ཚོ་ལ་ཡ་ཐུགས་སྣང་གནང་གི་ཡོད་ན་ནི་ད་ཡང་སེ་ཡང་སེ་གསན་ཡོད་རེད། ཐུགས་སྣང་གནང་གི་མེད་ན་ནི་ད་རིང་གསར་པ་རེ་བ་ཆགས་དགོས་ན་མ་གཏོགས་གཞན་པ་དེ་ད་ངས་མི་མང་མ་འཛོམས་ནས་མ་གཏོགས་ཅིག་གི་འཛོམས་ས་ཚང་མ་ལ་ཡ་གང་ལྟར་བོད་མི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ད་སྲིད་བྱུས་ལངས་ཕྱོགས་དང་དེ་ཚོ་ལ་ནི་འགྲེལ་བཤད་རྒྱག་དགོས་ཤིག་ལ་ཚང་མ་ལ་འབད་འབུངས་མཉམ་དུ་བྱེད་དགོས་ཡོད་དུས་ཨ་ནི། ཐབས་ཇུས་འདི་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་དབུ་མ་ཟེར་ནས་བཀའ་གནང་ཡོང་དུས། དབུ་མ་ཟེར་དུས་དཀྱིལ་ཞིག་ཡོད་རེད་པ། གཞུང་ཞིག་ཡོད་རེད་པ། དེ་བྱེད་དུས་ཙམ་པ་དཀྱིལ་དེ་བྱས། ད་དབུ་མ་ཟེར་དུས་རང་བཞིན་གྱིས་མཐའ་དགོས་ཀྱི་ཡོད་རེད། ད་རྒྱ་ཅོག་དེ་ཡིན་པ་ཡིན་ནའི་རྒྱ་ཅོག་དེ་གི་དཀྱིལ་ཞིག་ཏུ་དཀྱིལ་དེ་ཆགས་ཀྱི་ཡོད་རེད། དེ་མཐའ་གཉིས་མེད་པའི་གི་དཀྱིལ་དེ་ཡོང་ཡ་ཡོད་མ་རེད། དབུ་མ་ཟེར་ཡོང་ཡ་ཡོད་མ་རེད། ད་ཡིན་ནའི་དགེ་བཤེས་ལགས་ཚོ་ཡོད་པའི་སྐབས་ལ་ངས་དང་པོ་ནས་གཟབ་གཟབ་བྱས་ནས་ལབ་ཤེས་ཀྱི་ཡོད། ག་རེ་ཟེར་ན། ང་ཚོ་ནང་ཆོས་ཀྱི་ཐོག་ནས་དབུ་མ་འགྲུབ་པའི་སྐད་ཆ་བཤད་ཙམ་པ་ཨ་ནི་མཐའ་བཀག་ཡག་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་དབུ་མ་འགྲུབ་དགོས་ཀྱི་ཡོད་རེད་པ། མཐའ་བཀག་པའི་ཐོག་ནས་དབུ་མ་འགྲུབ་དགོས་ཀྱི་ཡོད་རེད། ད་ལྟ་ངས་ཆབ་སྲིད་ཀྱི་ཐོག་ནས་བཤད་དུས་ཙམ་པ་ཡང་དེ་རང་གོ་དགོས་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་ཐོག་ནས་བཤད་དུས་ཙམ་པ་དབུ་མ་འགྲུབ་པ་བྱེད་པ་ལ་མཐའ་ལ་ཡང་ངོས་འཛིན་ཞིག་དགོས་ཀྱི་འདུག་མཐའ་ལ་ངོས་འཛིན་མེད་པའི་གི་དབུ་མ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་པ། བྱས་ཙང་ད་མཐའ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་མཐའ་གཉིས་དེ་ནས་མཐའ་གཅིག་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་མཐའ་གཅིག་བྱས། མཐའ་གཞན་པ་དེ་ད་ད་ལྟ་རྒྱ་ནག་དམར་པོའི་གཞུང་གི་བཙན་འོག་ལ་གཉའ་གནོན་བཤུ་གཞོག་འོག་ལ་གནས་བསྡད་པའི་གི་བོད་དེ་འདི་མཐའ་གཞན་པ་དེ་བྱས། ད་འདི་ང་ཚོ་རྟག་པར་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། ད་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་འགོ་ཁྲིད་མཁན་ཚོ་ཡིན་ནའི་རེད། དོན་གཅོད་རྣམ་པ་ཚོ་ཡིན་ནའི་རེད། གཞུང་པ་མ་ཡིན་པའི་སྒྲིག་འཛུགས་ཚོ་ཡིན་པ་ཡིན་ནའི། བོད་ནང་གནས་ཚུལ་ཞིག་བྱུང་སོང་ན་འགྲོ་བ་མིའི་ཐོབ་ཐང་གནས་ཚུལ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་འདི་ང་ཚོ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད། ད་མཐའ་གཞན་པ་དེ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གནས་བབ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཅོལ་ཆུང་གི་བསམ་བློ་འདྲ་བོ་ཞིག་འཁྱེར་བྱས་དབུ་མ་བཤད་པ་ཡིན་ན་རང་བཙན་བཤད་ཆོག་གི་མེད་པའི་གནས་སྟངས་བཟོས་ཤིང་དེའི་གུ་དོག་དྲགས་རེད། དེ་ཡིན་དུས་ད་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་དེ་ཨ་ནི་རྒྱལ་ཁབ་གཞན་པ་ཚོ་ངོས་འཛིན་ཞིག་དགོས་འདུག་བ། ད་རྒྱ་ནག་ངོས་ནས་དེ་ཁས་བླངས་ཀྱི་ཡོད་མ་རེད་པ། ད་ལྟ་གནའ་རབས་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་བཤད་ཀྱང་དེ་ཡོང་གི་ཡོད་རེད། དེ་ཡིན་དུས་ད་བཀའ་ཤག་སྐབས་16པའི་གི་ད་2022ནས་བྱས་ནས་24བར་དུ་དཀའ་ལས་བརྒྱབ་ནས་ལོ་གཉིས་ལྷག་ཞིག་དེ་གའི་ས་གནས་ལ་ཡང་ཨ་རིའི་དོན་གཅོད་རེད། ད་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྣེ་ཁྲིད་མཁན་ཚོ་རེད། ང་ཚོའི་སྐབས་དང་དུས་སོ་སོར་ཕར་ཕྱིན་བྱས། ན་ནིང་2024གི་སྤྱི་ཟླ་7པའི་ཚེས་12བར་དུ་ཨ་ནི་ད་Resolve Tibet Act ཟེར་བོད་དཀའ་རྙོག་བོད་རྒྱའི་དཀའ་རྙོག་སེལ་ཡག་གི་ད་ཁྲིམས་ཡིག་འདི་ཨ་ནི་གཏན་འབེབས་བྱེད་ཐུབ་པ་རེད། འདིའི་ནང་ལོགས་ལ་དོན་ཚན་ཁ་ཤས་ཤིག་ཡོད་རེད། གཅིག་དེ་ཨ་ནི་རྒྱ་ནག་ནམ་རྒྱུན་ནས་ག་འདྲ་ཟེར་བོད་དཀའ་རྙོག་ཟེར་དེ་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། There is no Tibet problem, there is no Tibet issue ལབ་བསྡད་ཀྱི་ཡོད་རེད་པ། ད་ཨ་རིའི་གཞུང་གིས་ད་ལྟའི་ཁྲིམས་ཡིག་ནང་ག་ལབ་པ་རེད་ཟེར་ན། བོད་འདི་དཀའ་རྙོག་གི་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཞེས་བཤད་ཀྱི་ཡོད། ད་ཡང་འདི་ཚོ་རྣམ་པ་ཚོས་ད་ཐུགས་སྣང་གནང་གི་མེད་ན། རང་ཐག་རང་གཅོད་ཟེར་ཡ་དེ། Self Determination ཟེར་ཡ་དེ་1961ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཐེངས་མ་བཞི་ཕྱིན་པ་རེད། 50ཐམ་པ་ལོ་ཕྱིན་པ་རེད། དེ་ནས་59ལོ་བྱས། 61 65 ཐེངས་བཞི་ཕྱིན་པ་རེད། 61གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་དེ་ནང་ལོགས་ལ་བོད་མི་ཚོ་ལ་ཡང་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་དགོས་རེད་ཟེར་ཡ་དེ། འདིའི་གི་གྲོས་ཆོད་གཞིར་བཟུང་བྱས་ནས་ད་ལྟ་ཨ་མི་རི་ཀའི་ཁྲིམས་ཡིག་འདི་ནང་ལ་བཀོད་བཞག་ཡོད་རེད། གསུམ་པ་འདི་བྱུང་རབས་ཀྱི་ཐོག་ནས་ད་ལྟ་ང་ཚོ་རྩོད་པ་རྒྱག་ཡ་འདི། རྒྱ་ནག་གཞུང་གིས་བོད་འདི་ཨ་ནི་གནའ་རབས་ནས་བྱས་ནས་རྒྱ་ནག་ཆ་ཤས་རེད་ཞེས་ལབ་བསྡད་ཀྱི་ཡོད་པ། ད་འདི་རྒྱ་ནག་གིས་འཛམ་བུ་གླིང་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱས་བསྡད་ཀྱི་ཡོད་པ་ཞིག་ལ་ངོས་འཛིན་བྱས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེའི་ཐོག་ལ་ངོས་བཞེས་གནང་མེད་པ་དང་། ཨ་ནི་ཨ་རིའི་གཞུང་གི་ངོས་ནས་ཡིན་པ་ཡིན་ནའི་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་ཆ་ཤས་རེད་ཟེར་དེ་ལ་ངོས་ལེན་བྱེད་ཐབས་མེད་ཟེར་ཡ་དེ་སྟོན་གྱི་ཡོད། ད་འདི་ད་ལྟ་ང་ཚོ་ཤུགས་རྒྱབ་པའི་གི་ད་འབྲས་བུ་འདྲ་པོ་ཅིག་འདུག་སེ་རེད། ད་ལྟ་བར་དུ་གཞན་པ་རྒྱ་ནག་གཞུང་གིས་རྒྱ་ནག་ནང་ལོགས་ལ་བཤད་བསྡད་པའི་སྐབས་ལ་ཨ་ནི་བོད་དང་ཁོ་རང་ཚོའི་འཆམ་ས་དེ་ག་དེ་ལ་བཤད་པའི་སྐབས་དེ་བོད་དེ་གནའ་རབས་ནས་བྱས་ཨ་ནི་བོད་རྒྱ་ནག་ཆ་ཤས་རེད་ཟེར་བཤད་ཡ་དང་། ད་དེང་སང་ལོ་བཅུ་ཕྲག་ཁ་ཤས་ཤིག་ལ་འཛམ་བུ་གླིང་རྒྱལ་ཁབ་ཚང་མ་ལོག་ལ་ཡང་དབང་ཤེད་བཏང་ནས་ཁྱེད་རང་ཚོའི་དེ་ཨོ་སི་ཀྲེ་ལི་ཡ་ལ་ཡིན་ནའི་རེད། ཚང་མ་ལོག་གི་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་སྐད་ཆ་དེ་བཤད་བཅུག་གི་ཡོད་རེད་པ། ད་འོ་དེ་འདྲའི་གནས་སྟངས་ཡོད་པའི་སོང་ཙང་ཨ་ནི་འདི་ད་ཨ་མི་རི་ཀའི་གཞུང་གི་ད་ལྟ་སྲིད་ཇུས་འདི་འོག་ལ་ཡ་ཨ་ནི་བོད་ཟེར་ཚང་མ་བོད་ཆོལ་ཁ་གསུམ་ཡོངས་སུ་ཚུད་པ་མ་གཏོགས་ཅིག་གིས་བོད་རང་སྐྱོང་ལྗོངས་ཟེར་གཅིག་པུ་མ་ཡིན་པ། ད་དེ་ཚོ་ཚང་མ་ལོག་ཨ་མི་རི་ཀའི་ནང་ལོགས་ཁྲིམས་ཀྱི་ངོ་བོ་ཐོག་ནས་ང་ཚོ་བཞག་ཐུབ་ཡོད་རེད། ད་འདིའི་རིགས་འདི་ནང་བཞིན་བྱས་ནས་ང་ཚོ་རྒྱལ་ཁབ་གཞན་པ་ནང་ལོགས་ལ་འབད་བརྩོན་ག་འདྲས་བྱེད་དགོས་ཀྱི་ཡོད་མེད་འདི་གས་དེ་ད་ད་ལྟ་རིམ་པ་རིམ་པ་བྱས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། དུས་གཅིག་ནང་ལོགས་ལ་ཡ་དུས་ཚོད་ཐུང་ཐུང་གཅིག་ནང་ལོགས་ལ་ང་ཚོ་ཡིད་ཆེས་རྙེད་པ་བཟོ་ཐུབ་ཡས་ད་ཁག་པོ་ཞེ་དྲག་རེད། ག་ཟེར་ན་རྒྱ་ནག་གིས་ལོ་བཅུ་ཕྲག་མང་པོ་ཞིག་དཀའ་ལས་བརྒྱབ་པ་རེད་པ། དེ་ནང་བཞིན་བྱས་ནས་ད་ང་ཚོས་མུ་མཐུད་ནས་དཀའ་ལས་བརྒྱབ་བྱས་འགྲོ་དགོས་ཀྱི་ཡོད་རེད། ད་ལྟ་ཉེ་ཆར་གོ་སྟོན་གྱི་སྔོན་ལ་ཡང་ལན་ཌན་ལ་ཕྱིན་པ་ཡིན། བེར་ལིན་ལ་ཕྱིན་པ་ཡིན། འཇར་མ་ནི་ལ་ཡང་། ད་དེ་བ་ལས་ང་ཚོ་ད་ལྟ་དབྱིན་ཇིའི་ལུང་པ་སུ་ལ་ཕྱིན་ན་ཡུ་རོབ་ལུང་པའི་ནང་ལོགས་ནས་ད་བོད་ཀྱི་བྱུང་རབས་དང་རྒྱུས་མངའ་ཆེ་ཤོས་འདྲ་བོ་དེ་དབྱིན་ཇིའི་ལུང་པ་ཆགས་བསྡད་ཡོད་རེད། ཡུ་རོབ་རྒྱལ་ཁབ་གཞན་པ་དེ་ཚོ་འབྲེལ་བ་ཡོད་རེད། ཨན་ཐོ་ནི་ཡོ་ཌི་ཨན་དྲེ་ཟེར་དུས་རབས་17པའི་ནང་ལ་བོད་སླེབས་མྱོང་བ་དེ་རེད། པོར་ཊུ་གིས་ཀྱི་མི་དེ་འདྲ་བྱུང་བ་རེད། ཨི་ཊ་ལིའི་མི་ཚོ་སླེབས་པ་ཡིན་ནའི་ཆབ་སྲིད་ཀྱི་ངོ་བོ་མ་རེད། ཁོ་ཚོ་མང་ཆེ་ཞིག་ཆོས་ཕྱོགས་ཀྱི་ཡེ་ཤུ་གི་ཆོས་སྤེལ་ཡག་ཆེད་དུ་སླེབས་བཞག་པ་རེད། ད་གཞན་པ་བོད་ནང་བཙན་བྱོལ་བྱེད་མཁན་དེ་ནུབ་ཕྱོགས་ནས་བརྩིས་པ་ཡིན་ན་ཨིན་ཇི་པ། 1903-4ལ་ཡང་ཧས་བྷེན་ཨེགས་པེ་ཌི་ཤན་ཟེར་ཡ་དེ་ཚོ་འདུག་བྱས་ནས་སླེབས་བསྡད་ཡོད་དུས་ཨིན་ཇིའི་གཞུང་གིས་2008ལ་ཡང་ཁོ་ཚོས་སྲིད་ཇུས་འགྱུར་བ་ཞིག་བཏང་བ་རེད་བོད་ཐོག་ལ། ད་འདི་བདེན་པ་མིན་པ་འདི་བདེན་པ་ག་རེ་ཟེར་ད་དངོས་ཡོད་མ་ཡིན་པ་ཅིག་བཟོས་པ་རེད། དངོས་ཡོད་ཅིག་དངོས་ཡོད་མ་ཡིན་པ་བཟོས་པ་རེད། ད་འདི་ཚུར་དངོས་ཡོད་ཡིན་པ་ལ་བཟོ་དགོས་འདུག་ཟེར་རེད། ཨ་ནི་right the wrong ལབ་ནས་བྱུང་རབས་ཀྱི་ཐོག་ནས་གནས་བབ་འདུག་ག་ལ་ད་ཨིན་ཇི་ལུང་པ་ནས་ཤོབ་རྒྱབ་བྱས་ཨ་ནི་ཡོ་རོབ་ནང་ག་རེ་བྱེད་དགོས་ཀྱི་ཡོད་མེད་ང་ཚོ་འདུག་ཕྱིན་ལྟ་དགོས་པ་རེད། བྱས་ཙང་ཆབ་སྲིད་ཀྱི་ལས་དོན་བྱེད་པའི་སྐབས་ལ་ཨ་ནི་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱ་ནག་གཞུང་ལ་སྐད་ཆ་མ་བཤད་ན་ང་ཚོ་འགྲོ་ས་རྩ་བ་ཉིད་ནས་ཡོད་མ་རེད། ད་ཞེས་འདི་ངས་ནམ་རྒྱུན་ནས་ཞུ་བསྡད་ཡོད། འདི་འདོད་ན་འདྲ་མ་འདོད་ན་འདྲ་དངོས་གནས་སུ་འདི་རེད་ད། འདི་ཞིག་ཤེས་དགོས། འདི་མ་གཏོགས་ཅིག་གིས་ཨ་ནི་ང་ཚོ་བོད་ལ་ཡ་རང་དབང་རག་ཡག་གི་ཆེད་དུ་ཨ་མི་རི་ཀའི་གི་དམག་དཔུང་བཏང་ཡོང་མ་རེད། ནེ་ཊོ་གི་དམག་དཔུང་བཏང་ཡོང་མ་རེད། ཨོ་སི་ཀྲོ་ལི་ཡ་གི་དམག་དཔུང་བཏང་ཡོང་མ་རེད། སུ་གཅིག་གིས་ང་ཚོའི་དོན་དག་ལ་ཡ་རྒྱ་ནག་མཉམ་དུ་འཁྲུག་པ་རྒྱག་ཡག་འདོད་པ་ཡོད་མ་རེད། དེ་ཚོ་དངོས་ཡོད་གནས་ཚུལ་དེ་ཤེས་པ་བྱས། ད་དེ་འདྲའི་གཅིག་གི་དུས་ཚོད་ཅིག་མ་སླེབས་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་དགོས་ཀྱི་ཡོད་རེད། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་པའི་སྐབས་ལ་ཡིན་པ་ཡིན་ནའི་ད་ད་ལྟ་དེ་ང་དེ་སླེབས་པའི་སྐབས་དེ་སང་ཉིན་ཞོགས་ཀས་སང་ཉིན་ཕར་ད་ཨོ་སི་ཀྲོ་ལི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་བྷ་ནི་སི་ཕར་རྒྱ་ནག་ལ་འགྲོ་ཡས་གཏན་འཁེལ་རེད་བ། དེ་ཡང་ཨ་ནི་ཉི་མ་དྲུག་ཞིག་ཕར་འགྲོ་ཡས་རེད་ཤག་ད་ལྟ་བར་དུ་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་འགོ་ཁྲིད་མང་པོ་རྒྱ་ནག་འགྲོ་གི་ཡོད་རེད། དེ་ཡིན་ནའི་ཉི་མ་དྲུག་དེ་འདྲ་འགྲོ་མཁན་དཔེ་དཀོན་པོ་རེད། ཉི་མ་གཅིག་གཉིས་འདྲ་ཞིག་འགྲོ་ཚུར་ལོག་ཡོང་ན་མ་གཏོགས་ཞིག་ཉི་མ་དྲུག་འགྲོ་མཁན་དཀོན་པོ་རེད། ད་ཡིན་ནའི་ཚོང་འབྲེལ་གྱི་གནད་དོན་མང་པོ་ཡོད་རེད། བདེ་འཇགས་ཀྱི་གནད་དོན་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་རང་ཞོགས་ཀས་ད་གིན་ཁོང་དོན་གཅོད་གསུངས་པ་ནང་བཞིན་ད་རང་ཞོགས་ཀས་སྐར་མ་5་གོ་ཅིག་རག་པ་རེད། ཀེ་ཐ་རིན་དང་ཨེ་མ་གི་ལས་རིམ་ཞིག་དང་ཞོགས་ཀས་ཞོགས་ཇ་མཆོད་པའི་སྐབས་ལ་སྟོན་པ་ད་ཡག་རེད་ཟེར་གྱི་འདུག་ད་ག་ཚོད་ཞིག་རྒྱ་ཁྱབ་ཕྱིན་ཡོད་མེད་མི་ཤེས། གང་ལྟར་ད་རང་ཞོགས་ཀས་སྔ་པོ་ནས་ཕ་གིར་སྐད་ཆ་བཤད་གོ་ཅིག་འདུག་བཞིན་བྱུང་བ་རེད། དེ་འདྲ་ཡིན་དུས་ད་བོད་ཀྱི་ཆབ་སྲིད་ཀྱི་གནས་བབ་འདི་སྒང་ལ་ད་དུང་ཡིན་ནའི་ང་ཚོ་དཀའ་ལས་མང་པོ་ཅིག་རྒྱབ་དགོས་ཡ། ལམ་སང་འགྲུབ་ཡ་འདི་ཚོ་ཁག་པོ་ཞེ་དྲག་རེད། ཡིན་ནའི་རིམ་པ་རིམ་པ་རིམ་པ་བྱས་ནས་ཐབས་ཇུས་དང་ལྡན་པའི་བྱས་ནས་སྒོ་ནས་ཨ་ནི་ང་ཚོ་ལས་ཀ་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ཨོ་སི་ཀྲོ་ལི་ཡ་གི་སྲིད་བློན་དེ་ནས་མར་ཕེབས་བསྡད་ཀྱི་ཡོད་བྱས་ནས་ད་ཞུ་དགོས་ཡ་དེ་ག་རེ་ཟེར་ན། རྒྱལ་ཁབ་གཞན་པ་ལ་ང་ཚོ་འབྲེལ་བ་བྱེད་པའི་སྐབས་ལ་རྒྱལ་ཁབ་གཞན་པ་དེ་གིས་སོ་སོའི་རྒྱལ་ཁབ་ཀྱི་དཔེར་ན་ཨན་ཐོ་ནི་ཨལ་བྷ་ནི་སི་གིས་ཨོ་སི་ཀྲོ་ལི་ཡ་གི་ཁེ་ཕན་དེ་ཕར་ཞིག་བཞག་བྱས་བོད་ཀྱི་ཁེ་ཕན་ཚུར་བླང་གི་རེད་ཟེར་དེ་དུས་ནམ་ཡང་ལབ་མ་རེད། དེ་ང་ཚོ་ཤེས་པ་བྱ། དེ་གཉིས་གཉིས་དངོས་ཡོད་གནས་ཚུལ་དེ་ཤེས་པའི་ཐོག་ནས་ཨ་ནི་ང་རང་ཚོ་གི་རེ་བ་དེ་ག་ཚོད་རྒྱག་དགོས་ཀྱི་འདུག་དཀའ་ལས་དེ་རྒྱག་སྟངས་དེ་ག་ཚོད་རྒྱག་དགོས་ཀྱི་འདུག་མ་འོངས་པར་འབྲས་བུ་དེ་གའི་ག་ཚོད་ཞིག་མཐོང་ཡ་ཐོན་ཡ་གི་རེ་བ་ཡོད་མེད། དངོས་ཡོད་གནས་ཚུལ་དེ་མཐུན་འགྲོ་བ་ཡིན་ན་ཨ་ནི་ཡང་ཡིད་ཐང་ཆད་ཡ་དང་མཚམས་མཚམས་སྤོབས་པ་ཞུམ་ཡ་དང་དེ་ཚོ་ཡོང་དགོས་མ་རེད། དངོས་ཡོད་གནས་ཚུལ་མ་ཤེས་པ་ཡིན་ན་རེ་བ་དེ་མཐོ་པོ་ཞེ་པོ་ཞིག་བརྒྱབ། ཨ་ནི་དཀའ་ལས་རྒྱག་པར་འགྲོ་དུས་ཙམ་པ་དཀའ་ལས་དེ་ཐབས་ཇུས་དང་ལྡན་པ་ཞིག་མ་བརྒྱབ་པ་བྱས། རེད་བ། ཨ་ནི་ཤུགས་དཀའ་ལས་རྒྱག་ཡ་མང་པོ་ཞིག་བརྒྱབ་ཡིན་ནའི་ཁོ་སྙོབ་དགོས་ས་དེ་ལ་ཏག་ཏག་མ་སྙོབ་པ་ཡིན་ན་ཨ་ནི་ཡང་གྲུབ་འབྲས་ཐོན་ཡ་ཁག་པོ་ཡོད་རེད། བསམ་བློའི་ནང་ལོགས་ད་དཀའ་ལས་ནི་ཞེ་པོ་ཞིག་བརྒྱབ་ཡིན་བསམ། གྲུབ་འབྲས་ཐོན་ཡ་མི་འདུག་བསམ་དུས་ཙམ་པ་ལ་ཨ་ནི་བློ་ཞུམ་ཡོང་ཡ་ད་དེ་ཡོང་གི་འདུག་བ། བྱས་ཙང་དེ་ཚོ་དྲན་ན་དངོས་ཡོད་གནས་ཚུལ་འདི་ཤེས་པ་ཡིན་ན་ཨ་ནི་བློ་ཞུམ་དགོས་ཡ་གལ་ཡོང་མ་རེད། མུ་མཐུད་ནས་འབད་བརྩོན་བྱ་དགོས་ཡ་དེ་བྱེད་དགོས་རེད། ཨ་ནི་དེ་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་བོད་ཀྱི་གནད་དོན་ཟེར་ཙམ་པ་ལ་ཡ་གལ་གནད་ག་ག་ཚོད་བརྩི་གི་འདུག་མི་འདུག་དེ་ཤེས་དགོས། འཛམ་བུ་གླིང་ནང་ལོགས་ལ། ད་ལྟའི་དུས་ཚོད་འདྲ་བོ་བྱས་ན་དམག་འཁྲུག་ཞེ་པོ་ཞིག་འགྲོ་བསྡད་པའི་སྐབས་ལ་ཡ། འཚེ་བ་མེད་པའི་གི་ལས་འགུལ་ལ་ཡ་དོ་སྣང་བྱེད་མཁན་ཏོག་ཙམ་ཞིག་ཉུང་འདུག་བ། ཡིན་ནའི་དེ་འདྲའི་གི་འཛམ་བུ་གླིང་དམག་འཁྲུག་མང་པོ་འགྲོ་བསྡད་པའི་སྐབས་ལ་བོད་ཀྱི་འཐབ་རྩོད་དེ་འཚེ་བ་མེད་པ་ཡིན་པ་དང་གལ་གནད་ག་འདྲ་ཞིག་ཡོད་མེད་དང་། ད་ལྟའི་དམག་འཁྲུག་འགྲོ་བཞིན་པའི་གི་ལུང་པ་ཚོའི་ནང་ལོགས་ལ་དཀའ་རྙོག་ཅིག་སེལ་ཡ་ལ་ཕན་གི་ཡོད་རེད་པས། ཡང་མིན་ན་མ་འོངས་པར་དཀའ་རྙོག་མང་ང་ཡོང་བའི་རྒྱུ་རྐྱེན་ཆགས་ཀྱི་ཡོད་མེད་དེ་ཚོ་ཡིན་གཅིག་ནས་མར་བཤད་བྱས། ཨ་ནི་འཚེ་བ་མེད་པའི་གི་ཐོག་ནས་དཀའ་ངལ་སེལ་བ་ཡིན་ན་ཨ་ནི་རྒྱུན་གནས་ཐུབ་ཡ་ཡོད་པ་དང་དེ་ཚོའི་གི་ད་དགེ་མཚན་དེ་ཚོ་བཤད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་མིའི་བློ་ལ་འཇུག་པ་དང་འཚེ་བ་མེད་པ་དང་ཨ་ནི་ཅིག་བཟང་སྤྱོད་ལ་ཡ་དགའ་མོས་བྱེད་མཁན་དེ་ཚོ་གི་རྒྱབ་སྐྱོར་ཅིག་ཡོང་ཐུབ་ཡ་གི་རེ་བ་ཅིག་ཡོད་རེད་པ། ཨ་ནི་དེ་ནས་རྒྱ་ཆེ་ས་ནས་བཤད་པ་ཡིན་ན་བོད་ཀྱི་གནད་དོན་དེ་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་གནད་དོན་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཆུང་ས་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཅིག་པུ་ཡིན་པའི་བཟོ་འདྲ་ཞིག་ཅིག་ག་རེ་ཟེར་དགོས་རེད། ཆོས་དད་རང་དབང་གི་ཨ་ནི་གནད་དོན་གཅིག་པུ་ཡིན་པའི་བཟོ་འདྲ་ཞིག་གྲངས་ཉུང་མི་རིགས་ཀྱི་གནད་དོན་གཅིག་པུ་ཡིན་པའི་བཟོ་འདྲ་ཞིག་ཡང་སྐབས་རེ་སྐབས་རེ་གདོད་མའི་མི་རིགས་ཀྱི་གནད་དོན་གཅིག་པུ་ཡིན་པའི་བཟོ་འདྲ་ཞིག་དེ་འདྲ་བྱས་པ་ཡིན་ན་བོད་ཀྱི་གནད་དོན་གྱི་ཞེ་དྲག་ཏུ་ཆུང་བ་འགྲོ་གི་ཡོད་རེད། ད་ རྒྱལ་ཁབ་སོ་སོ་སོ་ལ་ཡང་ང་ཚོ་འབྲེལ་བ་བྱེད་པའི་སྐབས་ལ་ཡིན་ནའི། དེང་སང་ང་ཚོ་བོད་སྐོར་ཆེན་པོ་བཤད་ཀྱི་ཡོད་མ་རེད། བོད་སྐོར་ལ་བཤད་དགོས། བོད་ནང་ལོགས་ལ་གནས་ཚུལ་ག་རེ་ག་རེ་འགྲོ་གི་ཡོད་མེད་ལ་དེ་གའི་དེ་བཤད་དགོས་རེད་དེ། ཡིན་ནའི་རྒྱ་ཆེ་ས་ནས་འཛམ་གླིང་གི་ཆབ་སྲིད་འགྱུར་འགྲོས་ག་འདྲ་ཞིག་འགྲོ་གི་འདུག་དེའི་གི་ཤུགས་རྐྱེན་གྱི་འོག་ནས་བོད་ཀྱི་གནད་དོན་ཚོ་ག་རེ་ཆགས་ཀྱི་འདུག་དེ་ཚོ་ལྟ་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་འདུག་རྒྱ་ནག་ལ་འགྱུར་བ་ག་འདྲ་ཞིག་འགྲོ་གི་ཡོད་མེད་དང་། ཨ་ནི་རྒྱ་ནག་གི་གནས་ཚུལ་དེ་ཕྱིའི་མི་ལ་བཤད་ཐུབ་དགོས་རེད་བ། སྔོན་མ་ང་ཚོགས་གཙོ་བྱས་པ་རེད། ལོ་བདུན་ཕྱེད་ཀ་ཚོགས་གཙོ་བྱས་ཞུ་ནི་ག་ནས་ང་འཛམ་གླིང་སྐོར་རྒྱབ་པ་རེད། ཡིན་ནའི་སྐབས་དེ་དུས་ང་ཚོ་ཤེལ་དཀར་འདི་ཚང་མ་ཉན་མཁན་དཀོན་པོ་ཞེ་དྲག་རེད་འདུག་ཨ། བྱིའུ་གཅིག་དོ་སྣང་བྱས་བྱས་ཉན་ཡ་དེ་ཁག་པོ་ཞེ་དྲག་རེད་ཤག་ག་རེ་འཛམ་གླིང་མང་ཆེ་བ་ཅིག་རྒྱ་ནག་མཉམ་དུ་འབྲེལ་བ་བཞག་བྱས་དཔལ་འབྱོར་གྱི་ཁེ་ཕན་དེ་མཐོང་བསྡད་ཀྱི་ཡོད་དུས་ཚང་མ་ལ་ཡ། བོད་སྐོར་ལ་དོ་སྣང་བྱེད་ཡ་དང་། འདི་ལ་ཡ་ཅིག་ཤ་ཚ་དང་རྒྱབ་སྐྱོར་ཤ་ཚ་ཡོད་པ་ཡིན་ནའི་རྒྱབ་སྐྱོར་གྱི་ངོ་བོ་སྟོན་ཐུབ་ཡ་དེ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེང་སང་འདྲ་བོ་ཕྱིན་པ་ཡིན་ན་འཛམ་གླིང་ག་པར་ཕྱིན་པ་ཡིན་ནའི། རྒྱ་ནག་སྐོར་ལ་ཤེས་ཡག་གི་འདོད་པ་ཞིག་འདུག་ད་རྒྱ་ནག་གི་གནས་སྟངས་ག་འདྲ་ཞིག་མེད་དེ་མ་ཤེས་པ་ཡིན་ན་ཨ་ནི་ཁ་གཏད་བཅག་ཡག་ཁག་པོ་ཆགས་ཀྱི་ཡོད་དུས། ཤེས་ཡག་གི་འདོད་པ་ཡོད་དུས་ཙམ་པ་ལ་ཨ་ནི་ནུབ་ཕྱོགས་ཀྱི་མི་མང་པོ་ལས་ང་ཚོ་རྒྱ་ནག་སྐོར་ལ་ཡག་ཤེས་ཀྱི་ཡོད་པ། དོ་སྣང་བྱས་བསྡད་ཀྱི་ཡོད་པ། དེ་ཡིན་དུས་ང་ཚོས་ཕར་མང་ང་ལབ་ཡག་འདུག་བ། འདི་ཡིན་དུས་ཙམ་པ་ང་ཚོ་དེ་ཨ་ནི་ཆབ་སྲིད་རྐྱང་པ་མ་ཡིན་པ་ཁོར་ཡུག་སྐོར་ལ་བཤད་དགོས་ཡོད་རེད། དཔལ་འབྱོར་གྱི་འགྲོ་སྟངས་སྒང་ལ་བཤད་དགོས་པ། ད་ད་ལྟ་དཔེ་ཨལ་བ་ནིས་ཕར་འགྲོ་ཡ་དེ་གཙོ་བོ་དཔལ་འབྱོར་རེད་པ། ད་ཨོ་སི་ཀྲེ་ལི་ཡ་དང་རྒྱ་ནག་གི་བར་དཔལ་འབྱོར་རེད། ད་རང་ཞོགས་ཀས་ང་ཚོ་ཕྱུགས་བལྟས་བསྡད་པའི་སྐབས་ལ་འགྲོ་ཕྱིན་ན་འདས་པའི་ཟླ་བ་ཁ་ཤས་ནང་ལོགས་ལ་ཡིན་པ་ཡིན་ནའི་ཨོ་སི་ཀྲེ་ལི་ཡ་གི་ཕར་རྒྱ་ནག་ལ་བཙོང་ཡ་འདུག་ད་སྔ་མ་དང་བསྡུར་བ་ཡིན་ན་བརྒྱ་ཆ་10་ཙམ་ཅིག་མར་ཉུང་རུ་ཕྱིན་བསྡད་འདུག་བ། རྒྱ་ནག་ནས་ཚུར་ཅ་ལག་བཙོང་ཡ་འདུག་བརྒྱ་ཆ་6་ཙམ་ཡར་འཕར་བསྡད་འདུག་བ། ད་ད་ལྟའི་ཟླ་བ་ཁ་ཤས་ནང་གཟིགས་དང་། ད་ལྟ་ནས་ང་ཚོ་མངོན་ཤེས་དགོས་ཀྱི་མ་རེད། དེ་ཚོ་ལ་རིགས་ཤེས་རང་བཤད་ཐུབ་ཀྱི་རེད། ད་ལྟའི་འབྱུང་འགྱུར་གྱི་ཟླ་བ་10་ལོ་གཅིག་ནང་ལོགས་ལ་ཡང་ད་རྒྱ་ནག་གི་ཅ་ལག་ཞེ་པོ་སླེབས་ཡོད་པ་རེད། དེ་ཨོ་སི་ཀྲེ་ལི་ཡ་གཅིག་པུ་མ་རེད། ག་རེ་ཟེར་ན། རྒྱ་ནག་གི་ཕྱི་ཚོང་གི་བརྒྱ་ཆ་27་ཨ་མི་རི་ཀར་བཙོང་བ་རེད། འཛམ་བུ་གླིང་གི་ཅ་ལག་གི་བརྒྱ་ཆ་30་ཐམ་པ་རྒྱ་ནག་གིས་བཟོ་གི་ཡོད། འཛམ་བུ་གླིང་ལ་དགོས་ཡག་གི་ཅ་ལག་བརྒྱ་ཆ་30་ཐམ་པ་རྒྱ་ནག་གཅིག་པུ་རེད་བཟོ་གི་ཡོད། དེ་གའི་ཚང་མ་ལོག་འཛམ་བུ་གླིང་ལ་བཙོང་དགོས་པ་རེད་པ། ད་ད་ལྟ་ཨ་མི་རི་ཀ་མཉམ་དུ་ཁྲལ་གྱི་དཀའ་ངལ་དེ་འཕྲད་བསྡད་ཡོད་དུས། ཨ་ནི་ད་འཛམ་བུ་གླིང་གཞན་པ་ལ་བཙོང་ཡག་གི་ཐབས་ཤེས་བྱེད་དགོས་དུས། ཁ་སང་ང་ཉེ་ཆར་ཀོ་རི་རྒྱལ་ས་ལུང་པ་ཁ་ཤས་ལབ་ཀྱི་འདུག་ཨ་ནི་དེང་སང་ཡུ་རོབ་ལ་རྒྱ་ནག་གི་charm offensive ལབ་ནས་ད་རྦད་ཁོང་ཚོར་ཅ་ལག་བཙོང་དགོས་ཀྱི་ཡོད་དུས། ཨ་ནི་ཁོང་ཚོ་བློ་འགུག་ཡག་གི་ཆེད་དུ་ཨ་ནི་རྦད་མང་པོ་ཞིག་བྱེད་ཀྱི་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད། ཁོ་རང་ཚོའི་ཆབ་སྲིད་མི་སྣ་ཚོས་ལབ་ཀྱི་འདུག charm offensive རྩ་བ་ཉིད་ནས་མ་རེད་ཟེར། Coercive རྦད་དེ། དཔེར་ན་འཇར་མ་ནི་སུ་རུ་བྱས་ན་འདས་པའི་ཟླ་བ་གཉིས་ནང་ལོགས་ནས་རྒྱ་ནག་ནས་ཚུར་ཅ་ལག་ཉོ་ཡ་བརྒྱ་ཆ་20་ཡར་འཕར། ག་རེ་ཟེར་ན། ད་ལྟ་rare earth ཟེར་ཡ་དེ་འཇར་མ་ནིར་དགོས་ཀྱི་ཡོད་རེད་བ། དེའི་གི་ཐོན་ཁུངས་བརྒྱ་ཆ་90་ཐམ་པ་རྒྱ་ནག་ལ་བཟོ་གི་ཡོད། འཛམ་བུ་གླིང་ལ་rare earth མེད་པ་མ་རེད། རྒྱ་གར་འདྲ་བོ་ཕྱིན་ནས་rare earth ཟེར་ན་ད་ས་དཀོན་པོ་ཟེར་ཡ་ཡོད་རེད་བ། དེ་ལྕགས་ཀྱི་རིགས་དེ་འདྲ་རེད། དེ་ཚོ་གྲས་ཀ་དེ་ད་མེད་པ་ཡིན་ན་དེང་སང་གི་དཔེ་microchip ཟེར་ཡ་དང་གནམ་གྲུ་བཟོ་ཡ་དང་space གི་technology བཟོ་ཡ་དང་མང་པོ་ཞེ་པོ་ཅིག་ལ་འབྲེལ་བ་ཆགས་བསྡད་ཡོད་དུས། ཁོ་མེད་ན་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ལྟ་ཡིན་ནའི་ཨ་མི་རི་ཀ་མཉམ་དུ་ཚོང་པའི་ཁ་སང་ལོན་ཌོན་ལ་སྐད་ཆ་བཤད་པའི་གྲུབ་འབྲས་འགྲོ་དེ་rare earth ཚོང་ཡ་དང་ཐུག་བསྡད་ཡོད་རེད། ཁ་སང་པར་དེ་རྒྱ་ནག་གིས་བཀག་བྱས་འཇར་མ་ནི་ནང་ལོགས་ལ་བཟོ་གྲྭ་གཅིག་གཉིས་ཅིག་བདུན་ཕྲག་གཅིག་གཉིས་སྒོ་རྒྱག་པ་དེ་འདྲ་ཐུག་ཡོད་རེད། ཁ་སང་rare earth མེད་པའི་རྒྱུ་མཚན་ལ་བརྟེན། ད་དེ་ཚོའི་གི་སྐད་ཆ་མང་པོ་ཞིག་འདུག་ཨ། ཚོང་འབྲེལ་དང་དེ་ཚོ་སྐད་ཆ་མང་པོ་ཅིག་དེ་ཚོའི་ཚང་ལོག་ང་ཚོ་དོ་སྣང་བྱས་ཏེ་ལྟ་བསྡད་དགོས་རེད། ཉན་དགོས་རེད། ཆབ་སྲིད་དང་མཉམ་དུ་འཛམ་བུ་གླིང་གི་ཆབ་སྲིད་མང་པོ་ཞིག་ཅིག་དཔལ་འབྱོར་གྱི་འགྲོ་སྟངས་ཀྱི་ཐོག་ནས་འགྱུར་བ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་ཆེ་ས་ནས་བྱས་ནས་ང་ཚོ་ཕར་འགྲེལ་བཤད་རྒྱབ་ཐུབ་པ། ང་ཚོ་བོད་པ་ཡིན་ནའི་རྒྱ་ནག་འོག་ལ་མྱངས་བསྡད་པ་དེ་བོད་པ་གཅིག་པུ་མ་ཡིན་པ། ཡུ་གུར་དང་སོག་པོ་དང་སུ་ཡིན་པ་ཡིན་ནའི་ང་ཚོ་ཚང་མ་ལོག་མཉམ་དུ་བྱས་ནས་བཤད་ཐུབ་པ་འདྲ་པོ་བྱས་ན་གནད་དོན་དེ་རྒྱ་ཆེར་ཕར་སྡུག་པོ་ལྟ་མཁན་ང་ཚོ་གཅིག་པུ་རེད་པ། རྒྱ་ནག་གཞུང་གཅིག་ཆགས་བསྡད་ཡོད་རེད་པ། འོ་དེ་འདྲའི་བྱས་བྱས་ད་དེང་སང་ཅིག་ཉན་མཁན་འདྲ་པོ་ཚོ་ཡོང་གི་འདུག་ཨོ་ག་ལ་ག་ཙམ་ཞིག་ཡོང་གི་འདུག་རེད་པ། ཨ་ནི་རྒྱ་ནག་སྒང་ལ་ཉམས་ཞིབ་བྱེད་མཁན་བློ་འདོན་ལྟེ་གནས་ཁང་དེ་ཚོའི་གསར་པ་མང་པོ་ཚུགས་ཡོང་གི་འདུག་ད་དཀའ་ངལ་འཕྲད་ས་དེ་ཨ་ཧྥི་རི་ཀ་དང་ལྷོ་ཨ་མི་རི་ཀ་དང་དེ་ཚོའི་ནང་ལོགས་ལ་དཀའ་ངལ་ཆེན་པོ་རེད་ཤག་ང་ཕ་གིར་འགྲོ་བའི་སྐབས་དེ་བ་ད་ད་ལོའི་ཅིག་འགྲོ་དགོས་བསམ་བསྡད་ཡོད། དེ་ཚོ་ནང་ཅིག་འགྲོ་བའི་སྐབས་དེ་ལ་རྒྱ་ནག་སྐོར་ལ་ཤེས་རྟོགས་དཔེ་མི་སྲིད་ཞན་པོ། རྒྱ་ནག་གཞུང་གིས་འཛམ་བུ་གླིང་སྤྱི་ཡོངས་ནང་ལོགས་ལ་ཡང་ཇུས་འདྲ་པོ་ག་རེ་བཏིང་གི་ཡོད་མེད་དེ་ཚོ་ག་བ་ག་བ་རེད་པ། ད་དུང་དཔེ་རྒྱ་ནག་གི་མ་རྩ་འདྲ་པོ་ཏོག་ཙམ་བླུགས་ཡོང་དུས་ཚང་མ་མགོ་འདྲ་ཞིག་འཁོར་བྱས། ཨ་ནི་དེའི་འོག་ལ་རྒྱུགས་ནས་དཔེར་ན་མེག་སི་ཀོ་གི་ཕྱི་སྲིད་བློན་ཆེན་ཁོ་རང་ལ་ཡང་མིང་འདོགས་ཁོ་རང་ཁོ་ཚོས་China Boys ལབ་ནས་བཏགས་ཤག་རྒྱ་ནག་གི་བུ་ཟེར་ནས། ཁ་སང་ཁོས་ཉེ་པོ་ཞིག་བྱས་ནས་རྒྱ་ནག་ལ་ཡང་ཉེ་པོ་ཞིག་བྱས་བྱས་འདུག་བྱས་ཡོང་དུས། ད་ལུང་པ་དེ་ཚོའི་ནང་ལོགས་ལ་ང་ཚོ་བོད་པ་དེ་ཚོ་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་རྒྱ་ནག་གི་ངན་ཇུས་ག་རེ་བཤམས་ཀྱི་ཡོད་མེད་དེ་གི་ངོ་སྤྲོད་བྱ་ཐུབ་པ་བྱེད་དགོས་འདུག་བ། དེ་ཚོ་ནང་འགྲོ་ནས་ང་ཚོ་ལ་ཞེ་པོ་ཅིག་ཁེ་ཕན་ཡོང་ཡ་ཁག་པོ་རེད་དེ། ཡིན་ནའི་བོད་ཀྱི་གནད་དོན་སྒང་ལ་ཡང་ཏོག་ཙམ་ ཏོག་ཙམ་འགོ་ཚུགས་པ་ཡིན་ན་མ་འོངས་པར་འགྱུར་བ་འགྲོ་ཡའི་དུས་ཚོད་ཅིག་སླེབས་པ་ཡིན་ན་བོད་གནད་དོན་ཤེས་མཁན་ཏོག་ཙམ་ཡོང་གི་རེད་པ། དེ་མ་གཏོགས་ཅིག་གིས་བོད་ཟེར་མཁན་གོ་མ་མྱོང་འདུག་མེད་པ་ཡིན་ན་བོད་པ་ལ་རྒྱབ་སྐྱོར་ཡོང་བ་ཡིན་སེམས་ཐག་འོ་འདུག་བྱས་རྗེས་ད་གང་ལྟར་ག་ཚོད་ཐུབ་ཐུབ་འགྲོ་ཞིག་གཙོ་བོ་གཙོ་བོ་དེ་ག་འདི་ད་ང་རང་ཚོ་བློ་མཐུན་པ་ཟེར་བ་རེད། རང་དབང་ཡོད་མཁན་དམངས་གཙོ་ཡོད་མཁན་གྱི་རྒྱལ་ཁབ་དེ་ཚོ་ནང་ལ་ང་ཚོ་ཤུགས་བརྒྱབ་ན་མ་གཏོགས་ཅིག་གིས་ཨ་ནི།